གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཞེས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ད་ཕྱག་བྱེད་པ་དང་མཆོད་པ་འབུལ་བ་སྔོན་དུ་བཏང་ནས། དེ་ནས་ཨ་ནི་ད་ད་རིང་དྲ་བ་འདི་ནང་ལ་བཞུགས་པའི་ཡར་རྒྱས་གླེང་སྟེགས་དྲ་བ་འདི་ནང་ལ་བཞུགས་པའི་ཚོགས་གཙོ་མཆོག་དང་ཚོགས་གཙོའི་ལས་ཚབ་རྒྱུན་ལས་རྣམ་པ། ད་ད་ག་ནང་བཞིན་གྱི་འདི་ནང་ལ་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི། ད་ལྟ་ད་ང་རང་གི་ས་གནས་ལ་ཡར་བལྟས་སུ་ཞོགས་པ་འདྲ་པོ་ཅིག་རེད། ཉིན་གུང་མ་ཟིན་ཙམ་བྱས་ཙང་འཚམས་འདྲི་ཞུ་ཡ་དེ་ཡ་དེ་དང་། ད་ད་རིང་ང་ཚོ་གཟའ་པ་སངས་ཀྱི་ཉིན་མོ་འདི་ལ་ཡང་། འཕྲོད་བསྟེན་གྱི་བསླབ་བྱ་བྱེད་ཡག་གི་སྐོར་ཟེར་ནས་རེད། གང་ལྟར་ནད་དང་ན་ཚའི་གི་སྐོར་ལ་ཡང་ད་ཅིག་བགྲོ་གླེང་སྦྱང་བཤད་བྱེད་ཡག་གི་དུས་ཚོད་འདི་ཡིན་དུས། ཨ་ནི་ཚོགས་གཙོ་མཆོག་དང་ཚོགས་གཙོའི་ལས་ཚབ་དེ་ནི་རྒྱུན་ལས་རྣམ་པ་ཚོས་རེ་སྐུལ་གནང་བ་ལྟར། ད་ད་རིང་གུས་པ་ཁ་བ་དཀར་པོ་ནས་ཨ་ནི་ཁྲག་ཤེད་ཀྱི་ན་ཚའི་སྐོར་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྩ་བའི་ཁྲག་ཤེད་ཀྱི་ན་ཚའི་སྐོར་འདི་ད་ཅིག་དེ་འདྲའི་དུས་ཚོད་ལ་ཡང་འཛམ་གླིང་སྤྱི་ཡོངས་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་ན་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡང་ཁྲག་ཤེད་ཀྱི་ན་ཚ་ཡོད་བསྡད་པ་དེ་ཤིན་ཏུ་ནས་མང་པོ་ཡོད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ད་རེས་ཁྲག་ཤེད་ཀྱི་ན་ཚ་དེ་གལ་ཆེ་དོན་ཆེ་བྱས་ནས་འདུག་བྱས་ནས་རྣམ་པ་ཚོ་ལ་མར་ཅིག་ཞུ་ཡ་ཡིན། གཙོ་བོ་ངས་ཞུ་བྱེད་ཀྱི་རྩ་ཅིག་གཞུང་འདྲ་བོ་དེ། བོད་ཀྱི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་གཙོ་བོར་གཞི་བཞག་པ་དང་། དེ་དང་སོ་སོའི་གི་ཉམས་མྱོང་། ད་ག་ནང་བཞིན་དེང་དུས་ཕྱི་ལུགས་ཀྱི་ཐོག་ནས་བཤད་པའི་ད་དེ་གས་གང་ལྟར་ཅིག་ཁྲག་ཤེད་ཀྱི་ན་ཚའི་གི་སྐོར་ལ་ཡང་ཅིག་འཕྲོད་བསྟེན་གྱི་གོ་རྟོགས་མང་པོ་ཅིག་སྤེལ་གྱི་ཡོད་རེད། དེ་གས་ཆ་ཚང་སུ་ཅིག་སོ་སོས་སྡོམ་འདྲ་བོ་ཅིག་གང་རྒྱབ་ཐུབ་ཐུབ་ཀྱི་ཐོག་ནས་འདུག་བྱས་ནས་ཞུ་ཡ་ཡིན། བྱས་ཙང་ད་དེ་དམིགས་ཡུལ་དེ་གཙོ་བོ་དེ་འདི་ནང་ལ་ཡ་ད་གང་ལྟར་བཞུགས་པའི་ད་དྲ་གྲོགས་455འདུག་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཕན་ཐོགས་ཡོང་ཡ་དང་། ཨ་ནི་ཁྲག་ཤེད་ཀྱི་ན་ཚ་དེའི་རྐྱེན་པས་རྣམ་པ་ཚོ་ལ་སྐུ་ངལ་ཆེན་པོ་མ་བཟོ་ཡ། ཨ་ནི་ཁྲག་ཤེད་ཀྱི་ན་ཚ་དེ་མ་བྱུང་སྔོན་ལ་མ་བྱུང་སྔོན་འགོག་ཡོང་ཡ། ད་ག་ནང་བཞིན་རང་ཉིད་ལ་ཡ་ཁྲག་ཤེད་ཀྱི་ན་ཚ་ཡོད་པ་ཡིན་ན་ག་འདྲས་བྱས་ནས་རང་ཉིད་ཀྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད་དེ་འདྲས་ཀྱི་ད་ཅིག་གང་ལྟར་གཙོ་བོ་སོ་སོའི་ཀུན་སློང་ཟེར་ནའི་རེད། སོ་སོའི་བསམ་བློ་ཟེར་ནའི་རེད། དེ་འདྲས་ཅིག་བཏང་པའི་སྒོ་ནས་འདུག་བྱས་ནས་མར་ཞུ་གི་ཡོད། བྱས་ཙང་རྣམ་པ་ཚོས་དེ་ནས་མར་ཅིག་གསན་པའི་ཁ་ཐུག་ལ་ཡིན་པ་ཡིན་ནའི་ཅིག་ག་ལབ་དགོས་རེད། ཅིག་མི་གསལ་བ་དང་ཨ་ནི་ཅིག་མ་མཁྱེན་པ་དང་ཨ་ནི་ང་རང་གིས་བཤད་པའི་ཁ་ཐུག་ལ་ཡིན་ན་ནོར་འཁྲུལ་བྱུང་བསྡད་པ་དང་དེ་འདྲས་ཡོད་ན་ཡིན་གཅིག་མིན་གཅིག་དྲི་བ་བཏང་གནང་རོགས་གནང་། ཡོ་བསྲང་གནང་རོགས་གནང་། ཨ་ནི་བྱས་ཙང་འདི་སོ་སོས་འབོད་སྐུལ་ཞུ་ཡ་ཡིན། བྱས་ཙང་ད། ཐོག་མར་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་འདི་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་ཡ་རྦད་དེ་རྒྱུན་མཐོང་གི་ནད་རིགས་ཅིག་ཆགས་བསྡད་ཡོད་རེད། འདི་རིགས་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོའི་གི་རིགས་ཀྱི་བརྒྱུད་ནས་རིགས་རྒྱུད་ཀྱི་ཐོག་ནས་གི་ད་ན་ཚ་ཆགས་བསྡད་པ་དེ་འདྲའི་ཡིན་སྲིད་པ་རེད། རིགས་ཅིག་ལྷག་པར་དུ་ཨ་ནི་བོད་ལ་བཞུགས་མཁན་རྣམ་པ་ཚོ་ད་མཐོ་སྒང་གི་ས་ཆ་ལ་བཞུགས་ཡོང་དུས་མཐོ་སྒང་གི་ས་ཆ་ལ་ཁྲག་ཤེད་དེ་ཏོག་ཙམ་སྡུག་ག་འདྲ་པོ་ཅིག་ཡོད་རེད། དེ་འདྲའི་གི་ང་རང་ཚོའི་ད་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ཆགས་སའི་གི་ད་གང་ལྟར་ཕྱི་སྣོད་ཀྱི་འཇིག་རྟེན་འདི་ཆགས་སའི་གི་ས་ཆའི་ཐོག་བབ་ཀྱི་རྐྱེན་གྱིས་བྱས་ནས་ཡིན་སྲིད་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ད་གང་ལྟར་ང་རང་ཚོ་གི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་བཟའ་བཏུང་གི་ཨ་ནི་འཕྲོད་བསྟེན་མི་ཤེས་པའི་དཀའ་ངལ་གྱི་ཐོག་ནས་ཡིན་སྲིད་པ་དེ་འདྲས་ཅིག་རེད། བྱས་ཙང་ང་རང་ཚོ་བོད་པའི་གི་ནང་ལ་ཡ་བོད་ཕྱི་ནང་ཡོད་དོ་ཅོག་ལ་ཡ་ཁྲག་ཤེད་ཀྱི་ན་ཚ་དེ་ཤིན་ཏུ་ནས་མང་པོ་ཅིག་འདུག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཅིག་བྱས། ད་དེ་ནས། དེང་དུས་ལྷག་པར་དུ་ད་གང་ལྟར་བོད་ཀྱི་ནང་གཙོ་བོར་གྱུར་པའི་ད་བོད་རིགས་ཀྱི་ས་གནས་མང་པོ་ཅིག་ལ་ས་ཁུལ་མང་པོ་ཅིག་ལ་ཡ་ཏོག་ཙམ་ཅིག་ད་ཅིག་དཔལ་འབྱོར་དང་ལྟོ་གོས་དང་དེ་ཚོ་ཡག་རུ་འགྲོ་བའི་ཁ་ཐུག་ལ་ཡ་ཨ་ནི་མི་ཚོས་ཀྱི་ཅིག་ཟས་དང་སྤྱོད་ལམ་དང་ཨ་ནི་དེ་གའི་བསྟེན་སྟངས་མ་ཤེས་པའི་ཐོག་ནས་ཨ་ནི་ཟས་སྤྱོད་རྦད་དེ་ལོག་པ་དེ་འདྲས་ཨ་ནི་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོང་པའི་རྒྱུ་མཚན་ལ་བརྟེན་ནས་ད་ཁྲག་ཤེད་ཀྱི་ན་ཚ་ཆགས་ནས་ཨ་ནི་ཁྲག་ཤེད་ཀྱི་ན་ཚ་དེ་ཡང་ཨ་ནི་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་དེ་ལ་ད་ཨིན་ཇིའི་སྐད་ནང་silent killer ཟེར་གྱི་འདུག Silent killer ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཁོ་དཔེ། ཁུ་སིམ་སིམ་པོའི་ཐོག་ནས་ཨ་ནི་སྲོག་འཕྲོག་མཁན་ཟེར་ནས་ཟེར་གྱི་ཡོད་རེད་ད། ད་སྲོག་འཕྲོག་མཁན་ལབ་ཡོང་དུས་ནམ་རྒྱུན་ང་ཚོས་དཔེ་ཞེད་སྣང་ཚ་པོ་འདྲ་པོ་ཞེ་པོ་ཅིག་རང་བཞིན་གྱིས་གོ་ཡོང་གི་རེད་བ། ཡིན་ན་ཡང་ཁྲག་ཤེད་ཀྱི་ན་ཚ་དེ་ད་ཁུ་སིམ་སིམ་ཐོག་ནས་ཁུ་སིམ་པོའི་གི་ཐོག་ནས་སྲོག་འཕྲོག་མཁན་དེ་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་ཡིན་ན། ན་ཚ་གཞན་དང་མ་འདྲ་ཁྲག་ཤེད་ཀྱི་ན་ཚ་དེ་མི་ཕལ་ཆེར་ལ་ཡ་ནད་རྟགས་མངོན་ཚུལ་མ་སྟོན་པའི་ཐོག་ནས་ཨ་ནི་ཅིག་ཨ་རག་དང་ཨུ་རུ་ཟེར་ཡ་དང་ཅིག་ཚ་བ་འབར་བ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མི་འཕྲད་པའི་ཐོག་ནས། ཐོབ་རྒྱག་གོ་རྒྱག་ལ་ཁྲག་ཤེད་ཀྱི་ན་ཚ་གི་རྐྱེན་བྱས་བྱས་ད་གང་ལྟར་མདང་དགོང་བདེ་པོ་ཡིན་པས་ད་ད་རང་མི་འདུག་ཟེར་ཡ་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་དེ་ཁྲག་ཤེད་ཀྱི་དཀའ་ངལ་ད་ག་རང་ནས་ཡོང་བསྡད་སྐོར་བྱས་ཙང་ཁོ་ཅིག་ཁུ་སིམ་སིམ་གི་ཁུ་སིམ་པོའི་གི་ཐོག་ནས་ཨ་ནི་གཞན་གྱི་སྲོག་འཕྲོག་པར་བྱེད་པའི་གི་ན་ཚ་ཟེར་ཡ་གི་ཐ་སྙད་དེ་ཕྱི་ལུགས་ཀྱི་ཐོག་ནས་དེ་འདྲ་སྦྱར་བཞག་ཡོད་རེད། དེང་དུས་ནུབ་ཕྱོགས་པས་རེད་བ། བྱས་ཙང་ད་ག་རང་ཆགས་ཀྱི་ཡོད་རེད། ན་ཚའི་ངོ་བོ་གི་ཐོག་ནས། བྱས་ཙང་འདི་ཤིན་ཏུ་ནས་གཟབ་དགོས་ཡ་གི་ཨ་ནི་ན་ཚ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་ཅིག་བྱས་ཙང་ངས་ཁྲག་ཤེད་ཀྱི་སྐོར་ལ་ག་དུས་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་མར་ཅིག་ཁྱབ་གདལ་བྱེད་ཡ་དང་སྤྱི་ཚོགས་ཀྱི་ནང་ལ་རང་གིས་གང་ཤེས་པ་དེ་བསམ་པ་བཟང་པོ་ཀུན་ནས་བསླངས་ནས་ལབ་ཡག་གི་འབད་བརྩོན་ཞུ་གི་ཡོད། ད་རྒྱུ་མཚན་གང་ཡིན་ཟེར་ནས་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་བོད་པའི་གི་ཅིག་མི་བགྲེས་པ་རྣམ་པ་ཚོ་མང་པོ་ཅིག་གི་ལོ་རྒྱུས་ཉན་ཡོང་དུས་སོ་སོས་དེ་འདྲ་བར་དུ་བོད་ཀྱི་གསོ་བ་རིག་པ་ལ་ཡང་ལག་ལེན་བྱས་ནས་ཧ་ལམ་ད་ཕལ་ཆེར་ལོ་ངོ་ཧ་ལམ་20། མ་ཟིན་མ་ཟིན་དེ་འདྲ་ཙམ་ཅིག་འགྲོ་གི་ཡོད་རེད། དེའི་ནང་ལ་ཡང་ང་རང་ཚོ་བོད་པའི་གི་ད་ལོ་བགྲེས་པ་ཚོ་དང་ཨ་ནི་ཅིག་དེ་ཚོ་གི་ཅིག་ལོ་རྒྱུས་ལ་མར་ཉན་ཡོང་དུས་ཨ་ནི་ང་ཚོའི་གི་ཅིག་པ་ཕ་དང་ཨ་མ་དང་རྨོ་མོ་དང་སྤོ་བོ་དེ་ཚོ་ཚང་མ་མང་པོ་ཅིག་གི་གྲིབ་སྐྱོན་གྱི་ཐོག་ནས་མེད་པ་ཆགས་སོང་ཟེར་ཡག་གི་ལོ་རྒྱུས་ཤིན་ཏུ་མང་པོ་ཡོད་རེད། སོ་སོའི་ཉམས་མྱོང་ནང་ལ་ཡིན་ན་ཡང་བོད་པའི་ང་རང་ཚོ་བོད་རིགས་ཚོ་ལ་ཡང་ཁྲག་ཤེད་ཀྱི་ན་ཚ་གི་དཀའ་ངལ་བྱས་ནས་ཅིག་ད་ཚེ་མ་ཟིན་པ་དེ་འདྲ་ཞེ་དྲག་མང་པོ་ཡོད་རེད། ཐ་ན་སོ་སོའི་གི་ནང་འདྲ་པོ་ཅིག་ཆ་བཞག་ང་རང་གི་ནང་ལ་ཡིན་ན་ང་རང་གི་ད་ཅིག་རྨོ་མོ་དང་རྨོ་མོ་འོ་ད་དེ་གི་ཡང་མོ་དེ་ཚོ་མང་པོ་ཅིག་ཁྲག་ཤེད་ཀྱི་དཀའ་ངལ་གྱི་ཐོག་ནས་ད་ཅིག་དཀའ་ངལ་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་དེའི་དུས་ཚོད་ལ་ཡང་ང་ཚོས་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་དེ་ངོས་ཟིན་མ་ཐུབ་པ་དང་གཅིག་ཁྲག་ཤེད་ཀྱི་ན་ཚ་དེ་ལ་ཡང་སྟངས་འཛིན་བྱེད་མ་ཐུབ་པ་དང་གཉིས། དེ་འདྲའི་བྱེད་ཡག་གི་ད་གོ་སྐབས་དང་དཔལ་འབྱོར་དང་ཨ་ནི་ཅིག་ཤེས་ཡོན་དང་ཨ་ནི་ཅིག་ཤེས་རྟོགས། འོ་དེ་འདྲ་ཅིག་གོ་རྟོགས་གང་ཡང་མེད་པའི་ཐོག་ནས་ཨ་ནི་དེ་འདྲའི་གི་ཚེ་སྲོག་ལ་ཡང་དཀའ་ངལ་བྱེད་བསྡད་པ་དེ་འདྲ་མང་པོ་བྱུང་གི་འདུག་བྱས་ཙང་ད་དེ་ཚོའི་ཐོག་ལ་ཡང་ད་དེ་འདྲའི་དུས་ཚོད་ལ་ཡང་ང་ཚོ་འཛམ་གླིང་ས་སྟེང་འདིའི་ཐོག་ལ་ཡང་ཞེ་དྲག་གི་མཐུན་རྐྱེན་འཛོམས་པོ་རེད། སོ་སོ་རང་གིས་དོ་སྣང་སྤྲད་པ་ཡིན་ན། བྱས་ཙང་ཁྲག་ཤེད་དེ་ལ་ཤིན་ཏུ་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་འདི་གནང་དགོས་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨོ་ད་ཁྲག་ཤེད་ཀྱི་ན་ཚ་ཁོ་རང་སྒང་ལ་བརྗོད་བྱ་གཙོ་བོའི་སྒང་ལ་མར་བབས་ཡ་ལ། ད་བོད་ཀྱི་གསོ་བ་དེ་ད་ང་ཚོས་འདི་ཟེར་གྱི་འདུག་བ། ཁྲག་ཤེད་ཟེར་ནས་ཚིག་གཉིས་ཡོད་རེད། ཁྲག་ཟེར་དུས་ཙམ་པ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོའི་གཟུགས་པོའི་སྒང་ལ་འགྲོ་བཞིན་པའི་གི་ཁྲག་འཁོར་རྒྱུག་བྱས་བསྡད་མཁན་གྱི་ཁྲག་དམར་པོ་དེ་ལ་བཤད་བསྡད་ཀྱི་ཡོད་རེད་པ། ཁྲག་ང་ཚོས་རྨ་ལ་སོགས་པ་བཟོས་ན་ཁྲག་མར་བུད་ཅིག་ཁྲག་ག་རེ་ཟེར་དགོས་རེད། ཐོན་ཡོང་གི་རེད། ཁྲག་ལུད་ཡོང་གི་རེད། འོ་དེ་ཁྲག་ལ་བཤད་ཀྱི་ཡོད་རེད། ཁྲག་ཤེད་ཟེར་དུས་ཙམ་པ་ཁྲག་དེ་ཨ་ནི་ཅིག་གཟུགས་པོ་གི་མགོ་ནས་རྐང་པའི་གི་བར་དུ་ཁྱབ་པར་བྱེད་པ་ལ་དེ་ལ་ཡང་ནུས་པ་ཅིག་དགོས་ཀྱི་ཡོད་རེད། ཤུགས་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་ཤེད་ཟེར་ནས་ཟེར་གྱི་ཡོད་རེད། ད་བོད་ཀྱི་གསོ་བ་རིག་པ་ལས་ཁྲག་ཟེར་ཡ་དེ་ལ་ག་རེ་གསུངས་བཞག་ཡོད་རེད་ཞུས་པ་ཡིན་ན། ཁྲག་གིས་བརླན་ཞིང་སྲོག་འཚོ་ཤ་ཡིས་གཡོ་ཟེར་ནས་གསུངས་ཡོད་རེད། ཁྲག་གིས་བརླན་ཞིང་སྲོག་འཚོ་ཟེར་དུས་ཙམ་པ་ད། ཁྲག་ཟེར་ཡ་དེ་ང་རང་ཚོའི་གཟུགས་པོའི་སྒང་ལ་ཡོད་པའི་ཁྲག་ཟེར་ཡ་དེ་གཟུགས་པོ་ཡོད་ཅིག་གཟུགས་པོ་གི་མགོ་ནས་རྐང་པའི་གི་བར་དུ་ཅིག་བརླན་གཤེར་གྱི་རིགས་ཐམས་ཅད་འབོར་འདྲེན་བྱེད་ཀྱི་ཡོད་པ་དང་། བརླན་གཤེར་གྱི་རིགས་ཐམས་ཅད་ཁྲག་བརྒྱུད་ནས་ཡོང་དགོས་ཀྱི་ཡོད་པ། འོ་དེ་མ་ཟད་ཨ་ནི་སྲོག་འཚོ་ཟེར་དུས་ང་རང་ཚོ་གསོན་པོར་གནས་དགོས་ཀྱི་ཡོད་ན་ཨ་ནི་ཁྲག་འདི་འཁོར་རྒྱུག་མ་ཕྱིན་པ་ཡིན་ན། ཁྲག་འདི་ཚོ་ཡག་པོ་ཅིག་མེད་པ་ཡིན་ན་ང་ཚོ་ལ་གསོན་པོ་ལ་གནས་ཐུབ་ཐབས་ཡོད་མ་རེད། བྱས་ཙང་སྲོག་འཚོ་ཟེར་ནས་གལ་ཆེན་པོ་གི་ཐོག་ནས་བཤད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཁྲག་གི་ནང་ལ་ཡོད་པའི་ད་སྲོག་འཚོ་ལུགས་འཚོ་སྟངས་འདི་ག་འདྲ་བྱས་ནས་འཚོ་གི་ཡོད་རེད་ཞུས་པ་ཡིན་ན། སྲོག་འཚོ་ཟེར་ན་ད་ག་འདྲ་སྲོག་གནས་པ་ཟེར་གྱི་ཡོད་རེད་བ། འཚོ་གནས་ཟེར་དུས་གཅིག་པ་རེད་བ། འོ་ད་འདི་ག་འདྲས་བྱས་ནས་འཚོ་གི་ཡོད་རེད་ཟེར་བ་ཡིན་ན། ལུས་འཚོ་བར་བྱེད་པའི་རྒྱུའི་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། འགྱུར་ཚུལ་ཆུ་ཆེ་དྭངས་སྙིགས་ཕྱེ་བ་ལས། སྙིགས་མ་གྱུར་པར་ཀ་ལ་གཉིས་སུ་གྱུར། བསྐ་བ་བཤང་གྱུར་སླ་བ་གཅིན་དུ་གྱུར། དྭངས་མ་ལུས་ཟུངས་རང་རང་མེ་དྲོད་སྨིན་པར་གྱུར་ཏེ། དྭངས་མ་ཕོ་བ་ནས། དྭངས་མ་ལེན་པའི་རྩ་དགུ་མཆིན་ལམ་རྒྱུ། མཆིན་པའི་གནས་སུ་ཁྲག་འགྱུར་ཟེར་ལབ་ཡོང་དུས་ད་ག་རེ་ཟེར་གྱི་ཡོད་རེད། ང་རང་ཚོས་ཀྱི་དུས་རྒྱུན་ལྡན་ནས་ཟས་པའི་གི་ཨ་ནི་འབྱུང་བ་ལྔ་དང་ལྡན་པའི་ཁ་ཟས་འམ་སྐོམ། ཟས་སྐོམ་གཉིས། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་འབྱུང་བ་བཤད་ཀྱི་ཡོད་རེད། ཕྱི་ལུགས་ཀྱི་ཐོག་ནས་དེང་སང་ད་ཝི་ཊ་མིན་དེ་འདྲ་བཤད་ཀྱི་འདུག་བ། ཝི་ཊ་མིན་ཟེར་ཡ་དེ་འདྲ། ད་རྒྱ་སྐད་ལ་维生素ཟེར་གྱི་འདུག་བ། བོད་ནས་གསན་མཁན་ཡོད་པ་ཡིན་ན་维生素ཟེར་མཁན་དེ་འདྲ། ད་ཕྱི་ལུགས་ཀྱི་ཐོག་ནས་ཝི་ཊ་མིན་ཟེར་ཡ་དེ་འདྲ། མི་ནེ་རལ་ཟེར་ཡ་དེ་འདྲ་དང་། ཨ་ནི་ཅིག་ནུ་ཊི་རི་ཤན་ཟེར་ཡ་དེ་འདྲ་དང་། ཨ་ནི་ཅིག་གུ་ལུ་ཀོ་སི་ཟེར་ཡ་དེ་འདྲ་དང་། ཨ་ནི་ཅིག་མང་པོ་ཐ་སྙད་བེད་སྤྱོད་བྱེད་ཀྱི་འདུག་དོན་དག་རྡོག་རྡོག་བོད་ཀྱི་གསོ་བ་རིག་པ་གཞི་བཞག་བྱས་ནས་བཤད་པ་ཡིན་ན། ང་ཚོའི་འབྱུང་བ་ལྔ་ཟེར་ཡ་དེ་གི་ད་ང་ཚོའི་གི་ཁ་ནས་མར་གང་ཟས་པའི་ཁ་ཟས་དེ་དང་། ཁ་ནས་མར་གང་བཏུང་བའི་གི་ཨ་ནི་སྐོམ་གྱི་རིགས་དེ་དག་ཐམས་ཅད་འབྱུང་བ་ལྔ་དང་ལྡན་པའི་ཟས་ཅིག་ཆགས་བསྡད་ཀྱི་ཡོད་རེད། འབྱུང་བ་ལྔ་གང་རུང་དང་ལྡན་པ། ཡང་ན་འབྱུང་བ་ལྔ་ཆ་ཚང་ཚང་བ། ཡང་ན་འབྱུང་བ་ལྔ་གཉིས་འམ་གསུམ་ཡོད་པ་དེ་འདྲས་ཆགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་འབྱུང་བ་ལྔ་དང་ལྡན་པའི་ཟས་དེ་ཁ་ནས་མར་ཟས་པའི་གི་རྗེས་ལ་ཡང་ཨ་ནི་འདི་ཕོ་བའི་གི་གནས་སུ་མྱག་ཆུ་དྭངས་སྙིགས་ཕྱེ། དེ་རྒྱུ་མའི་གི་ནང་ལ་མར་འགྲོ། རྒྱུ་མའི་གི་ནང་ནས་ཨ་ནི་དྭངས་སྙིགས་ཕྱེ་ནས་ཨ་ནི་དྭངས་མ་ལེན་པའི་རྩ་དགུ་ཟེར་དུས་ད། རྩ་རྐང་དགུ་བཤད་ཀྱི་ཡོད་མ་རེད། རྩ་མང་པོ་ཞེ་པོ་ཅིག་གི་རྩ་སྦུབས་ཕྲ་མོ་གི་ནང་ནས་ཨ་ནི་རྒྱུ་མ་བརྒྱུད་ནས་ཡང་ཚོས་མར་མཆོད་པའི་ཁ་ལག་དེ་གྱད་ཀྱི་དྭངས་མ། འབྱུང་བ་ལྔ་ཡི་དྭངས་མ་ཟེར་བ། ད་དྭངས་མ་ཟེར་ན་བཅུད། འབྱུང་བ་ལྔ་གི་བཅུད་དེ་ཉིང་བཅུད་དེ་ཡར་འཐེན་ནས་ཨ་ནི་འདི་མཆིན་པའི་ནང་ལ་སྤྲད་ཀྱི་ཡོད། འདི་མཆིན་པའི་ནང་ལ་ཡར་འབོར་འདྲེན་བྱས་ཚར་བའི་ཆེད་དུ་མཆིན་པའི་གནས་སུ་ཁྲག་འགྱུར། ཁྲག་ལས་ཤ་ཟེར་ལབ་ཡོང་དུས་ཨ་ནི་མཆིན་པའི་གི་ནང་ལ་ཨ་ནི་འདི་གི་བཅུད་དེ་གྱད་ཚང་མ་ཁྲག་གི་ངོ་བོ་ལ་འགྱུར་འགྲོ་གི་ཡོད་ཟེར་དུས། ང་ཚོ་གི་གཟུགས་པོའི་སྒང་ལ་སྐོར་ར་རྒྱག་ཡག་གི་ཁྲག་དེ་གྱད་ཤུགས་ཆེ་ཤོས་ཅིག་ཨ་ནི་མཆིན་པའི་གི་ནང་ལ་བཟོ་གི་ཡོད་རེད། ཁྲག་དེའི་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁ་ལག་མར་ཟས་པའི་ཟས་དང་སྐོམ་གཉིས་ཀྱི་བཅུད་དེ་གྱད་ཐམས་ཅད་ཁྲག་དེའི་ནང་ལ་སླེབས་ཀྱི་ཡོད་རེད། དེའི་ནང་ལ་ཡང་ད་དེང་སང་ཕྱི་ལུགས་ཀྱི་བྱས་པ་ཡིན་ན་ཝི་ཊ་མིན་ཟེར་གྱི་ཡོད་རེད། མི་ནེ་རལ་ཟེར་གྱི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར། ནུ་ཊི་རི་ཤན་ཟེར་ཡ་དེ་འདྲ་འདུག་གུ་ལུ་ཀོ་སི་ཟེར་ཡ་དེ་འདྲ་མང་པོ་འདུག་བ། ཐ་སྙད་མང་པོ་འདུག་བ། འོ་ད་དེ་ཚོ་ཚང་མ་ང་ཚོའི་གི་དེ་འདྲ་བཤད་པའི་འབྱུང་བ་ལྔའི་གི་དྭངས་མ། འོ་ཁ་ཟས་ཀྱི་དྭངས་མ་བཅུད་དེ་གྱད་ཁྲག་གི་ནང་ལ་གྱུར། ཁྲག་དེ་བརྒྱུད་ནས་ཨ་ནི་སྙིང་ལ་འགྲོ། སྙིང་ལ་སླེབས་ནས་ཨ་ནི་དེ་ལ་ཡང་ཁྱབ་བྱེད་ཀྱི་རླུང་ཟེར་ཡ་ཅིག་ད། ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་སྙིང་ལ་གྲོགས་བྱས་ནས་སྙིང་གི་ལྡང་འཛུམ་ཆེ་བ་དང་མཉམ་དུ་ཨ་ནི་ཁྲག་དེ་འབུད་རྒྱག་བཏང་བྱས་ལུས་ཁྱོན་ཡོངས་ལ་ཡང་སྙིང་ལ་ང་ཚོས་ལྡིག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 ་སྐད་རྒྱག་དུས་བཙིར་གྱི་ཡོད་རེད། ང་ཚོས་ཅིག་ཨ་ཚོགས་རེད་ཅིག་དེ་བ། ག་ཟེར་རེད། ལྕགས་རྟ་ཟེར་བ། ཀང་ཀ་རི་ཟེར་གྱི་ཡོད་རེད་བ། ལྕགས་རྟ་དང་ད་སའི་ཀལ་ཟེར་གྱི་ཡོད་རེད་བ། འོ་ད་དེ་ཚོ་ལ་ཡ་ཅིག་ཕུ་རྒྱག་ཡ་ཕུ་མདའ་འདུག་བ། དེ་ཕུ་མདའ་དེ་གི་ཕུ་རྒྱག་པ་ནང་བཞིན་བྱས་སྙིང་ནས་ཨ་ནི་ཁྲག་དེ་བཙིར་ནས། སྙིང་ནས་ཁྲག་དེ་སྙིང་གདང་འཛུམ་བྱས་ཡོང་དུས་ཁྲག་དེ་བཙིར་ཡོང་གི་རེད། ཁྲག་དེ་བཙིར་ཡོང་དུས་སྙིང་གི་ནང་ལ་ཡོད་པའི་ཁྲག་དེ་གི་འཕར་རྩ་གི་ནང་ལ་མར་བཙིར་ཡོང་བྱས་ཨ་ནི། འཕར་རྩ་དེ་བརྒྱུད་ནས་ཨ་ནི་ད་ཅིའི་གི་ཁྲག་འབྱུང་བ་ལྔ་དང་ལྡན་པའི་འབྱུང་བ་ལྔའི་བཅུའམ་དྭངས་མ་ཡོད་པའི་གི་ཨ་ནི་ཁྲག་དེ་གའི་ཆ་ཚང་ལུས་ཁྱོན་ཡོངས་ལ་གང་ལྟར་མགོ་ནས་རྐང་པའི་བར་དུ་བཏང་གི་ཡོད་རེད། ཁྲག་དེ་འགྲོ་གི་ཡོད་རེད། འོ་ད་དེ་མར་བཏང་། མར་བཏང་ཚར་བའི་གི་ཁྲག་དེ་ཡང་ཨ་ནི་དེ་ནང་ལ་ཡ་ད་ག་རེ་ཡོད་རེད་ཞུས་པ་ཡིན་ན། གློ་བ་ནས་བརྒྱུད་པའི་གི་ཨ་ནི་གློ་བ་ནང་ལ་སླེབས་པའི་དབུགས། དབུགས་དེའི་ནང་ལ་ཡོད་པའི་ད་ང་ཚོ་གི་འཚོ་རླུང་ཟེར་གྱི་ཡོད་རེད། འཚོ་རླུང་། ད་ཨིན་ཇི་ནང་ལ་ཡིན་ན་ཨོག་སི་ཇན་ཟེར་གྱི་འདུག་བ། འོ་དེ་འཚོ་རླུང་དེ་སྙིང་ལ་ནས་སྙིང་ལ་སླེབས་ཡོང་དུས་ཁྲག་དེ་དང་འཚོ་རླུང་དེ་དང་ཁྲག་གི་ནང་གི་བཅུད་ཀྱི་རྫས་རིགས་ཡོད་དོ་ཅོག་ད་བི་ཊ་མིན་ཟེར་གྱི་ཡོད་རེད་བ། མི་ནི་རལ་བི་ཊ་མིན་དེ་ཚོ་ཚང་མ་ཨ་ནི་སྙིང་དེ་གི་གདང་འཛུམ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་གཟུགས་པོ་ཁྱོན་ཡོངས་ལ་ཡ་བི་ཇག་བརྒྱབ་ནས་གང་ལྟར་མགོ་ནས་རྐང་པའི་བར་དུ་ཁྲག་དེ་བཏང་ཡོང་གི་ཡོད་རེད། བྱས་ཙང་ཁྲག་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་གཟུགས་པོ་གི་ཤ། རུས་པ། རྐང་། ཁུ་བ། པགས་པ། ད་གང་ལྟར་རྩ། རྒྱུས་པ་ཡོད་དོ་ཅོག་ཐམས་ཅད་ལ་ཡ་ཁ་ལག་དང་མ་སོང་ནས་སྤྲད་མཁན་འདི་ཁྲག་འདི་བརྒྱུད་ནས་ཡོང་བསྡད་ཀྱི་ཡོད་རེད། ད་ཁྲག་འདི་བརྒྱུད་ནས་ལུས་ཁྱོན་ཡོངས་ལ་སྐོར་ར་རྒྱག་པའི་ཁ་ཐུག་ལ་ཨ་ནི་འདིའི་ནང་ལ་ཡོད་པའི་སོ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 ་གི་རྫས་དེ་གང་ལ་གང་དགོས་ཀྱི་སྤྲད་འགྲོ་གི་ཡོད་རེད། རུས་པ་ལ་ཡིན་ན་དཔེར་ན་ཁལ་སི་ཡམ་གྱི་རིགས་དེ་ཚོ་དགོས་ཀྱི་ཡོད་རེད། འོ་ད་ག་ནང་བཞིན་པགས་པ་ལ་ཡིན་ན་བི་ཊ་མིན་སི་ཟེར་ཡག་དེ་ཚོ་དང་པ། ཡང་སྐབས་རེ་སྐབས་རེ་རུས་པ་ལ་ཌི་ཟེར་ཡག་སྤྲད་ཡག་དེ་ཚོ། མིག་ལ་ཡིན་ན་བི་ཊ་མིན་ཨེ་ཟེར་ཡག་དེ་ཚོ་རེད་བ། དེང་སང་སྐད་ཆ་བཤད་པ་ཡིན་ན་ད་ཝི་སན་སུ་ཟེར་གྱི་འདུག་བ། གང་ལྟར་འཚོ་བཅུད་ཀྱི་རིགས་དེ་གས་སོ་སོ་གང་ལ་གང་དགོས་ཀྱི་སྤྲད་ནས་འགྲོ་གི་ཡོད་རེད། འོ་དེ་བྱས་ཡོང་དུས་ཙམ་པ་ད་ཁྲག་ཟེར་ཡག་དེ་ད་གསལ་པོ་ཅིག་མཁྱེན་སོང་ང་། ཁྲག་གིས་བརླན་ཞིང་སྲོག་འཚོ་ཤ་ཡིས་གཡོ། ད་བྱས་དུས་ཙམ་པ། འོ་ད་དེ་འདྲ་བའི་རླུང་དེ་འདྲ་བའི་ཁྲག་དེ་ལ་ཡིན་ན་ཡང་། ད་ཁྲག་དེ་ལ་ཡིན་ན་ཡང་རླུང་གི་གྲོགས་མེད་པ་ཡིན་ན། རླུང་ཟེར་ཡག་དེ་གི་གྲོགས་དེ་མེད་པ་ཡིན་ན་ཁྲག་དེ་ཁོ་བརླན་ཞིང་གཤེར་བ་རེད། བརླན་ཞིང་གཤེར་བ་ཟེར་ན་ཆུ་ཡི་རང་བཞིན་རེད། ཐུར་ལ་མར་རིལ་འགྲོ་གི་རེད་མ་གཏོགས་ཡར་སྒང་ལ་ཡར་ཡོང་གི་མ་རེད་བ། ང་ཚོས་ཆུ་ཅིག་འདུག་སེ་བཤོས་བཞག་པ་ཡིན་ན་ཆུ་དེ་ག་དུས་ཡིན་ན་ཐུར་ལ་རིལ་འགྲོ་གི་རེད། ཆུ་མར་ཐུར་ལ་མར་བཞུར་འགྲོ་གི་རེད་བ། ཐུར་ལ་མར་རྒྱས་འགྲོ་གི་རེད་བ། དེ་མ་གཏོགས་གྱེན་ལ་ཡར་རྒྱུག་གི་མ་རེད་བ། ད་ཡིན་ནའི་གི་ང་ཚོའི་གཟུགས་པོའི་སྒང་གཟུགས་པོའི་ནང་ལ་ཡོད་པའི་ཁྲག་གི་འཁོར་རྒྱུག་ཟེར་ཡ་དེ་ཐུར་ལ་མར་ཡང་འགྲོ་གི་རེད། ཡར་གྱེན་ལ་ཡང་ཡོང་གི་རེད། གང་ལྟར་གཟུགས་པོའི་མགོ་ལུས་སྟོད་སྨད་བར་གསུམ་ཕྱི་ནང་བར་གསུམ་ཆ་ཚང་ལ་སྐོར་ར་བརྒྱབ་བྱས་འགྲོ་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། དེའི་ནང་ལ་ཡང་རླུང་དེ་ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་གི་ནུས་པ་དེ་ལ་བརྟེན་ནས་ཨ་ནི་ཁྲག་མགོ་ལུས་བར་གསུམ་རྐང་པ་སེན་མོ་ཐ་ན་སྐྲ་ཡན་ཆད་ཀྱི་སྐྲ་གི་རྩ་ལ་ཡིན་ན་ཡང་ཡོང་ཡ་གི་དེ་འདྲ་གི་ནུས་པ་བྱས་བྱས་རླུང་དེ་གི་བི་ཇག་བརྒྱབ་ཡོང་གི་རེད། རླུང་དེ་ཡང་ཨ་ནི་མཉམ་དུ་སྙིང་གི་བི་ཇག་བརྒྱབ་ཡོང་གི་རེད། བྱས་ཙང་ད་འདིའི་ཁྲག་ཟེར་ཡ་དེ་མགོ་ཆོད། ད་ཤེད་ཟེར་ཡ་དེ་ཤེད་དེ་ག་ནས་སླེབས་ཀྱི་ཡོད་རེད་ལབ་ཡིན་ན། ད་ཤེད་ལབ་དུས་ནམ་རྒྱུན་ང་ཚོས་ཤུགས་ལབ་ཀྱི་ཡོད་རེད་བ། ཤེད་དང་ཤུགས་གཅིག་པ་རེད། འོ་ད་ང་ཚོས་སྲོག་ཆགས་སེམས་ཅན་དེ་ཤེད་ཞེ་པོ་ཅིག་ཡོད་ཟེར་ལབ་ཡོང་དུས་སྤྱིར་བཏང་ཁོ་སྟོབས་ཤུགས་ཆེན་པོ་ཡོད་ཟེར་གྱི་ཡོད་རེད། ཁོ་ནད་རོ་གཅོང་ཁོག་དེ་འདྲ་མེད་པས་ཤེད་ཆེན་པོ་ཡོད་ཟེར་དུས་ཤུགས་ཆེན་པོ་ཡོད། གཟུགས་པོ་ལ་ནད་ན་ཚ་མེད་པས་འདི་སྟོབས་ཆེན་པོ་ཡོད་ཟེར་གྱི་ཡོད་རེད་བ། དེ་བྱས་དུས་ཁྲག་གི་ཤེད་ཟེར་དུས་ཁྲག་གི་བི་ཇག་བཏང་ཡག་གི་ཤུགས་དེ་ཟེར་གྱི་ཡོད་རེད། ཁྲག་དེ་སྙིང་ནས་མར་བི་ཇག་བཏང་ཡོང་གི་ཡོད་རེད་བ། འཕར་རྩ་གི་ནང་། འོ་དེ་ཤུགས་དེ་ལ་ཤེད་ཟེར་གྱི་ཡོད་རེད། ད་ཁྲག་ཤེད་ཟེར་ཡ་གཉིས་དེ་འགྲེལ་བཤད་བྱུང་སོང་ང་། ད་ཁྲག་ཤེད་ཟེར་ཡ་དེ་གཟུགས་པོའི་ནང་ལ་མེད་ན་མ་འགྲིག་པ་རེད། ཁྲག་ཤེད་ཟེར་ཡ་དེ་གཟུགས་པོའི་ནང་ལ་དགོས་ཀྱི་ཡོད་རེད། ཁྲག་ལ་ཤེད་མེད་ན་ད་ཅི་ཞུས་པ་ནང་བཞིན་ཁྲག་གི་ནང་ལ་ཡོད་པའི་ཁ་ཟས་ཀྱི་བཅུའམ་དྭངས་མ་དེ་གའི་གཟུགས་པོ་གི་མགོ་ལུས་བར་གསུམ་ལ་ཡང་བཏང་ཐུབ་ཀྱི་མ་རེད། ཁོ་ཤེད་ཟེར་དུས་བི་ཇག་བཏང་ནས་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའི་ཁྲག་ཤེད་དེ་མཐོ་དྲགས་པ་ཡིན་ན་ཤུགས་ཆེ་དྲགས་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོའི་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་ཁྲག་ཤེད་མཐོ་བའི་ན་ཚ་ཟེར་ཡ་དེ་ཡོང་གི་ཡོད་རེད། འོ་ད་ཁྲག་གི་བི་ཇག་བཏང་ཡག་གི་ཤེད་དེ་ཉུང་དྲགས་པ་ཡིན་ན་ཨ་ནི་ཁྲག་ཤེད་དམའ་བའི་ན་ཚ་ཟེར་ཡ་འདི་ཡོང་གི་ཡོད་རེད། ད་ན་ཚ་ལ་ཡིན་ན་དབྱེ་བ་གཉིས། བྱས་ཙང་ང་རང་ལ་ནམ་རྒྱུན་ཅིག་ནད་པ་བརྟག་དཔྱད་བྱས་པའི་ཁ་ཐུག་ལ་ནད་པ་ཁ་ཤས་ཨེམ་ཆི་ལགས་ཁྲག་ཤེད་དེ་རྦད་དེ་མེད་པ་བཟོ་ཡ་ཡོད་མ་རེད་པས་ཟེར་ནས་ཟེར་གྱི་འདུག་ཁྲག་ཤེད་དེ་རྦད་དེ་མེད་པ་བཟོས་ན་མི་ཤི་འགྲོ་གི་རེད། ཡོང་གི་མ་རེད། བྱས་ཙང་ཁྲག་ཤེད་ཟེར་ཡ་དེ་དགོས་ཀྱི་ཡོད་རེད། གཟུགས་པོའི་ནང་ལ་ཁྲག་དེ་མགོ་ལུས་སྟོད་སྨད་བར་གསུམ་ལ་ཡ་རྒྱུག་དགོས་ཀྱི་ཡོད་རེད། ཁྲག་དེ་ནང་ལ་ཡོད་པའི་འཚོ་བཅུད་ཀྱི་རིགས་དེ་གས་སྤྲད་དགོས་ཀྱི་ཡོད་རེད། དེའི་ཁྲག་དེ་ཤེད་མེད་ན་ཡོང་གི་ཡོད་མ་རེད། བྱས་ཙང་ཁྲག་ཤེད་རྩ་བ་ཉིད་ནས་མེད་པ་བཟོ་ཡ་ཡོད་མ་རེད། ད་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཁྲག་ཤེད་དེ་མང་ཡང་མ་དྲགས་ཉུང་ཡང་མ་དྲགས་ཁོ་རང་གི་དགོས་ཡག་གི་ཨ་ནི་ཤུགས་དེ་སྒང་ལ་ཏག་ཏག་བཞག་དགོས་ཀྱི་ཡོད་རེད། ད་དེ་ལ་ཨིན་ཇི་སྐད་ནང་ནོར་མལ་ལབ་ཀྱི་འདུག་བ། ད་ང་ཚོ་ཡིན་མིན་ད་རྣམ་པར་མ་གྱུར་པ་རྒྱུན་ལྡན། ད་གང་ལྟར་ནད་ཅན་མ་ཡིན་པ་ན་ཚ་མེད་པ་ཁྲག་ཤེད་རྒྱུན་ལྡན་ཟེར་ཡ་དེ་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་ཐོག་མར་ང་ཚོས་ཁྲག་ཤེད་ཟེར་ཡ་དེ་ཡིན་གཅིག་མིན་གཅིག་ངོས་འཛིན་གནང་དགོས་ཀྱི་འདུག་བྱས་ཙང་ཁྲག་ཤེད། ཨོ་བྱས་ཙང་བོད་ཀྱི་གསོ་བ་རིག་པ་ལ་ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་འདི། ལུས་ཀུན་ཁྱབ་པར་འགྱུར་ཞིང་འདེགས་འཇོག་འགྲོ་ཟེར་ནས་གསུངས་བཞག་ཡོད་རེད། རླུང་ལ་དབྱེ་བ་མ་འདྲ་བ་ལྔ་ཅིག་བཤད་ཡོད་རེད། དེའི་ནང་ལོགས་ནས་སྲོག་འཛིན་རླུང་དེ་སྤྱི་བོར་གནས། དྲི་བ་བྲང་གཞུང་རྒྱུ་ཞིང་ཟས་སྐོམ་མེད། གྱེན་རྒྱུའི་རླུང་དེ་ཨ་ནི་བྲང་ལ་གནས་ཀྱི་རེད། བྲང་ཁོག་ལ་གནས་ཀྱི་རེད། ཨ་ནི་ཁྱབ་བྱེད་ཀྱི་རླུང་དེ་སྙིང་ལ་གནས་ནས་ཨ་ནི་ལུས་ཀུན་ཁྱབ་པར་འགྱུར་ཞིང་ཟེར་དུས་ག་རེ་ཁྱབ་ཀྱི་ཡོད་རེད་ཟེར་ན། ཨ་ནི་འབྱུང་བའི་གི་ཁམས་ཨ་ནི་དྭངས་མ་དེ་གའི་ཆ་ཚང་ཅིག་ཨ་ནི་ཁྲག་དང་མཉམ་དུ་འདྲེས་ནས་ལུས་ཀུན་ལ་ཡང་ཁྱབ་པར་བྱེད་ཀྱི་རེད། དེས་མ་ཚད་ང་ཚོའི་གི་གློ་བ་ནས་མར་རྔུབ་པའི་འཚོ་རླུང་། ད་ཨོག་སི་ཇན་ཟེར་གྱི་འདུག་བ། དབྱིན་ཇི་སྐད་ལ་ཡིན། ད་ག་རེ་ཟ། བོད་རྒྱ་སྐད་ལ་ག་རེ་ཟ། བོད་དུ་བ་མང་ཆེ་ག་རེ་ཟ་བེད་སྤྱོད་བཏང་གི་འདུག་བ། ག་རེ་ཟ་གོ་ད་དེ་ངས་དྲན་པ་བརྗེད་ཤག་གང་ལྟར་ཡང་ད་འཚོ་རླུང་དེ་མང་པོ་མ་འདང་བ་ཡིན་ན་ཨ་ནི་མི་ལ་ལ་དུག་བརྒྱབ་བྱས་ཐག་རིང་པོ་རི་མཐོ་པོ་ལ་ཡར་འཛེག་དུས་མགོ་ཡུ་འཁོར་ཡ་དང་ཞེ་སྨན་ལངས་ཡ་དང་། ད་ས་དམའ་སའི་གི་མི་དེ་ཚོ་བོད་ལ་སླེབས་སོང་ན་ཨ་ནི་མགོ་ཡུ་འཁོར་ནས་ཅིག་ག་རེ་ཟ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་འཚོ་རླུང་དེ་མ་འདང་བའི་དཀའ་ངལ་གྱི་རེད། བྱས་ཙང་། འདྲ་བའི་འཚོ་རླུང་དེ་སྙིང་ལ་སླེབས་ནས་ཨ་ནི་ཁྲག་དང་ཁྲག་གི་ནང་ལ་ཡོད་པའི་བཅུད་དང་ཨ་ནི་ཁྲག་གི་ནང་ལ་ཡོད་པའི་ད་ག་འདྲ་རྫས་ཀྱི་རིགས་གཟུགས་པོ་ལ་དགོས་ཡ་དེ་གའི་ཆ་ཚང་ཅིག་འཚོ་རླུང་དང་མཉམ་དུ་བསྡོངས་ནས་གཟུགས་པོ་ཁྱོན་ཡོངས་ལ་སྤྲད་འགྲོ་གི་ཡོད་རེད་འདུག་དེ་ཡང་ཁྱབ་བྱེད་རླུང་གིས་འབུད་རྒྱག་བཏང་འགྲོ་གི་ཡོད་རེད། བྱས་ཙང་འདི་གལ་ཆེན་པོ་རེད་འདུག་བ། ད་ཁྲག་ཤེད་ཟེར་ཡ་དེ་མགོ་ཚོས་པ་ལ་ཐོག་མར་ག་རེ་མགོ་ཚོས་དགོས་ཀྱི་འདུག་ཁྲག་མགོ་ཚོས་དགོས་ཀྱི་འདུག་བ། ཁྲག་ནང་ལ་ག་རེ་ག་རེ་ཡོད་པ་དེ་གས་མགོ་ཚོས་དགོས་ཀྱི་འདུག་བ། གཉིས་པ་དེ་སྙིང་མགོ་ཚོས་དགོས་ཀྱི་འདུག་བ། གང་ཡིན་ཟེར་ན་སྙིང་དེ་ཕུ་མདའ་དུ་མ་སོང་ནས་ཕུ་རྒྱག་མཁན་དེ་རེད་བ། མི་གི་མགོ་ཚོས་དགོས་ཀྱི་འདུག་བ། གསུམ་པ་དེ་རྩ་དེ་མགོ་ཚོས་དགོས་ཀྱི་འདུག་བ། ཁྲག་དེ་སྐོར་ར་རྒྱབ་སའི་གི་རྒྱུ་ལམ་དེ་རྩ་དེ་རེད་བ། རྩ་དེ་མགོ་ཚོས་དགོས་ཀྱི་འདུག་བ། བཞི་པ་དེ་དེའི་ནང་ལ་འབུད་རྒྱག་བཏང་མཁན་དང་དེ་དང་འདྲེས་ནས་འགྲོ་མཁན་འགུལ་སྐྱོད་བརྒྱབ་ནས་འགྲོ་མཁན་དེ་རླུང་དེ་རེད་འདུག་བ། ཁྱབ་བྱེད་རླུང་། རྣམ་པ་ལྔ་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་ཀྱི་ཡོད་རེད། དེ་མགོ་མ་ཚོས་ན་ཁྲག་ཤེད་ཟེར་ཡག་ན་ཚ་དེ་མགོ་ཚོས་ཀྱི་མ་རེད། ཨོ་ད་བོད་ཀྱི་གསོ་བ་རིག་པ་ལས་ཁྲག་ཤེད་ཟེར་ཡག་གི་ན་ཚ་དེ་ལ་དབྱེ་བ་གཉིས་ཙམ་ཅིག་བཤད་ཀྱི་ཡོད་རེད། ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་དང་རླུང་ཤས་ཆེ་བའི་ཁྲག་ཤས་ཆེ་བ་གཉིས་བཤད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་དངོས་གནས་དྲང་གནས་ཉམས་མྱོང་གི་ཐོག་ནས་ཕར་ཕྱིན་པ་ཡིན་ན་དེ་ལ་དབྱེ་བ་མང་པོ་ཕྱེ་ན་འགྲིག་གི་ཡོད་རེད། ཁྲག་ཤས་ཆེ་བ་ཡོང་དགོས་ཡ་རྒྱུ་མཚན་དེ་ལ་ཡང་མང་པོ་ཅིག་ཡོད་རེད། འགའ་ཤས་ཀྱིས་ཡིན་གཅིག་མིན་གཅིག་ཅིག་གི་ཁ་ཚུར་ལ་རྒྱུ་མཚན་དེ་གཅིག་ཡིན་པ་འདྲ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཁྲག་ཤེད་ཆེན་པོ་ཡོང་དགོས་ཡ་རྒྱུ་མཚན་དེ་གའི་ཚང་མ་ད་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། གལ་ཆེ་ཤོས་དེ་ཟས་དང་སྐོམ་ལ་སོགས་པ་ཟས་སྐོམ་སྤྱོད་ལམ་བསྟེན་སྟངས་མ་འགྲིག་པའི་རྐྱེན་གྱིས་ན་ཚ་ཡོང་གི་ཡོད་པ་དེ་སྤྱི་ཡོངས་རེད། ཨ་ནི་དེས་མ་ཚད་འགའ་ཤས་ལ་རིགས་རྒྱུད་ཀྱི་ཐོག་ནས་ཡོང་གི་རེད། ཕ་མ་དང་སྤོ་བོ་དང་རྨོ་མོ་ཚོ་ལ་ཁྲག་ཤེད་ཡོད་པ་ཡིན་ན་དེའི་འོག་ལ་ཡོད་པའི་སྤུ་གུ་བུ་ཕྲུག་ཚོ་ལ་ཡིན་ན་ག་དུས་ཡིན་ན་ཁྲག་ཤེད་བརྟག་དཔྱད་བྱེད་དགོས་ཀྱི་རེད། གཟབ་ནན་གནང་དགོས་ཀྱི་རེད་མ་གཏོགས་རིགས་རྒྱུད་ཀྱི་ཐོག་ནས་ཡོང་བསྡད་མཁན་མང་པོ་ཡོད་རེད། འདི་ཡོང་སྟངས་གཅིག་རེད། གཉིས་པ་དེ་སྙིང་ལ་དཀའ་ངལ་འཕྲད་བྱས་སྙིང་ལ་ན་ཚ་ཡོད་པ་ཡིན་ན་ཨ་ནི་ཡིན་ན་ཡང་ཁྲག་ཤེད་ཡང་ཡོང་ཡག་དཀའ་ངལ་གཅིག་ཡོད་རེད། གང་ཡིན་ཟེར་ན་ཁྲག་ཤེད་དེ་འབུད་རྒྱག་རྒྱག་མཁན་དེ་སྙིང་རེད་བ། གལ་ཏེ་ཕུ་མདའ་དེ་ལ་ཡང་སྐྱོན་ཡོད་པ་ཡིན་ན་ཕུ་ཡག་པོ་ཅིག་ཡོང་གི་མ་རེད། ཕུ་མདའ་དེ་ཤུགས་ཆེ་དྲགས་པ་ཡིན་ན་ཕུ་ཤུགས་ཆེན་པོ་ལེན་གྱི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་སྙིང་དེ་ལ་སྐྱོན་ཡོད་པ་ཡིན་ན་སྙིང་གི་ཁྲག་འབུད་རྒྱག་རྒྱག་ཡ་དེ་ཨ་ནི་རྒྱུན་ལྡན་འབུད་རྒྱག་མ་བརྒྱབ་ནས་སྐབས་རེ་སྐབས་རེ་དཔེ་ཤུགས་ཆེན་པོ་རྒྱག་ཡ། སྐབས་རེ་སྐབས་རེ་ཁྱོན་ནས་མ་རྒྱག་ཡ། དེ་འདྲ་བྱས་ཡོང་དུས་ཁྲག་ཤེད་ལ་རང་བཞིན་གྱིས་ཨ་ནི་ཕ་གི་ལ་ཡ་གནོན་ཤུགས་ཐེབས་ཀྱི་ཡོད་རེད། སྙིང་ལ་ན་ཚ་ཡོད་པ་ཡིན། གསུམ་པ་དེ་རླུང་གི་ན་ཚ་ཡོད་བསྡད་པ། མི་རླུང་ནད་ཤུགས་ཆེན་པོ་ཡོད་པ། སྲོག་རླུང་ཡོད་བསྡད་པ་དེ་འདྲ་དང་སྙིང་རླུང་ཡོད་བསྡད་པ་དེ་ཚོ་དང་དེའི་རིགས་དེ་ཚོ་ཚང་མ་ལ་ཁྲག་ཤེད་ཡོང་གི་རེད། དེ་ཁྲག་ཤེད་རྒྱུ་མཚན་ག་རེ་བྱས་ཟེར་ན་ད་ཅི་ཞུས་པ་ནང་བཞིན་ཁྲག་དེ་མཉམ་དུ་རྒྱུ་བའི་གི་ཨ་ནི་ཁྱབ་བྱེད་ཀྱི་རླུང་དེ་མཉམ་དུ་རྒྱུ་གི་ཡོད་རེད། སྙིང་ནས་འབུད་རྒྱག་བཏང་མཁན་དེ་ལ་ཡང་ཁྲག་རླུང་དགོས་ཀྱི་ཡོད་རེད། རླུང་དེ་དང་མཉམ་དུ་ཁྲག་དེ་རྒྱུ་འགྲོ་དུས་ཙམ་པ་གལ་ཏེ། རླུང་འཁྲུགས་པའམ་གཟུགས་པོའི་སྒང་ལ་རླུང་གི་ན་ཚ་བྱུང་བ། ཨ་ནི་དེ་འདྲ་ཅིག་ལྷག་པར་དུ་ཁྱབ་བྱེད་ཀྱི་རླུང་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཁྲག་ཤེད་ན་ཚ་ཡོང་གི་རེད།